Welcome back to Deep Platform. Please subscribe. ད་རིང་ངས་གྲོང་མི་ཞིག་ལ་ཡང་ཁ་མཚར་རྩེ་ལ་མི་ཨ། ང་ཡང་འོང་དུས་དེ་ན་ལས། ང་གི་རོགས་པ་ནང་ཁྲིད་ཡོང་ལ་རེད། དེ་ནས་དེ་ནང་ང་རེད། དེ་ནས་ངའི་ཅ་ཁམ་བཙོང་འགྲོའི་སྐབས་སུ་ཅི་བྱས་ན་ཅ་ཁམ་མང་པོ་བཀྲོངས་ཡོང་སོང་ན་མི་ཤེས། ཅི་བྱས་ན་ཅ་ཁམ་ཨ་ཚོང་མི་ཤེས། འགྲོ་དགོས་ཟེར་ས་ཆེ་ལ་རེད་གོ། ཁྱོད་དང་འདྲ་ལ་མ་ཁྱོད་གཉིས་གཅིག་མ་དགོས། ང་ཚོ་གཉིས་བཞི་ལྔ་བཟུང་དགོས་རེད་གོ། དེ་ང་དགོས་ཉིན་དང་བཞི་ལྔ་ཁྲོད་འོང་དེ། དེ་གོ་ཆེ་མི་ཉན་ཡོད་དོ། ཡོད། ཐང་ག་བྲི་མི་དོ་ལ་རེད། ལྷ་ཞིག་བྲི་ཤེས་མི་དོ་ལ། ང་ཐང་ག་བྲི་དགོས་ལ་མ་དགོས། ང་ཐད་གཏོང་ནང་ཅ་ཁ་བཙོང་གི་རེད། དེ་མ་ཚད་ཁྱོད་རོགས་པ་དེ་ཚོ་ཐད་གཏོང་བཟོ་མི་དོ་ལ་རེད་དོ། ཡོང་མ་ཚད་ལ་ཐད་གཏོང་བཟོ་མི་ཤེས་གི་དོ། ང་ཚོ་འདི་ན་ལས་རྩིས་འཕྲིན་ནང་ལ་རྩིས་འཕྲིན་དགེ་མཁན་གཅིག་དགོས་ལ་རེད། གློག་བརྙན་པར་མཁན་གཅིག་ཡོད་ལ་རེད། དེ་ཅ་ཁ་རྐུ་མཁན་ཡོད་ལ་རེད། དེ་ནས་གཡོག་མོ་ཡོད་ལ་རེད། གྲ་སྒྲིག་བཟོ་མཁན་ཡོད་ལ་རེད། ང་ནི་དེ་འདྲའི་ཆ་རྐྱེན་ཅིག་ཡོད་མ་ཉེ་གྲུང་པོ་རེད། ཅི་ག་གློག་བརྙན་པར་མི་མེད། རྩིས་འཕྲིན་དགེ་མི་མེད། ཡིན་ན་ཡང་ལྷ་བཟོ་རོགས་པ་ཆ་ཞིག་ཁྲིད་བཙལ་ཡོང་དགོས་ཀྱི་རེད་ལེ། མ་རེད། ཚོང་བྱེད་དུས་ད་ལ། ང་ཁ་འདི་ནས་ཚོང་བྱེད་འགྲོ་སྐབས་སུ། དེ་ནས་ང་གི་ཤིང་རྟ་སེར་པོ་ཡག་ཡག་ཡོད་ར། དེ་ལ་སྐད་འཕྲིན་ནང་བཙོང་བསྡད་ཟིན་ར་ཡོད་མ་དགོས་དོ། ཧ་ལས་པ་མྱི་མང་པོ་ཡོད་གི་རོ། དེ་ཀམ་ཀམ་དགོས་སོ་སོ། དེ་མྱི་མང་པོ་འོང་ལ་རེད་གོ། དེ་ནས། ཅི་བྱས་ན་ཅ་ཁ་ར་གྲོང་ཚོང་ན་མི་ཤེས། ཅི་བྱས་ན་ཨ་ཚོང་མི་ཤེས། དེ་ཁྱོད་ཤེས་སོང་ན་ཁྱོད་ཅ་ཁ་ཅི་ཟེར་ཚོང་རྒྱུ་རེད་བསམ་གི། མི་ཤེས་འོ་ངས་ཁྱོད་ཀྱིས། ཁྱོད་ངའི་རྒྱ་ཡ་ཆུང་ཤེས་ཡོད་ན། ཁྲི་མ་གཅིག་ད་ཁྲི་མ་གཅིག་ད་ཚ་ཁོང་གཅིག་འགར་གི་སྐད་ལྟ་ཁྱོད་དེ་ཁྲི་མ་འགར་གི་སྐད་ལྟ་གཉིས་ཟེར་ཚ་དེ་ཚ་ཁོང་ཁྱོད་དེ་དེ་རེད། དེ་མ་གཏོགས་མེད། སྣེ་གཅིག་ཞའོ་ཧང་ཁྲོད་ཡོང་མེད། སྣེ་གཅིག་མེད་ང་ལ། ཁྱོད་ཅ་ཁ་གྲངས་ཀ་ཉོ་ན་ཡག་ལ་རེད། ང་དེ་ཙམ་མ་ཙམ་མེད་དེ་རེད་ལེ། དེ་ཁྱོད་ཕངས་སོང་ན་ད་དེ་ནས་ཁྱོད་སུ་ཁྲོད་དགོས་སོང་ན་ཉིན་ཟླ་གཉིས་ཁྲོད་ཀྱི། ང་ཕངས་སོང་ན་ངས་ཉིན་ཟླ་གཉིས་ཁྲོད་ཙེ་འོང་དེ། ཨེ་ཁེ། དེ་ཁྱོད་ངའི་རྒྱ་ཡག་གི་ཚོང་ལས་རེད་ཚོང་། མེ་ཤི་དོན་ངས་ཅི་ཤེས་གམ་རེད། ང་གོང་ད་ཁྱོད་ཟ་ཟ་གུ་གུ་བཟོ་གི་ན་ནི་ལས་རྒྱུ་འབྲས་གྲོང་གི་རེད་ལྷ། ང་རུ་རྒྱུ་ཡིན་ཟེར་ར་ཞིག་ད་ས་ཤེས་བཟོ་མ་ཤེས་མེད་འདོ། ཁྱོད་ས་ཤེས་བཟོ་ཁྱོད་རྒྱུ་ལང་བཟོ་ཚ་ཤེས་ཀྱི་རེད་མ་གཏོགས་ཁྱོད་རྫུན་མ་རེད། ང་བལྟས་འོང་གི་མ། ང་ཁྱོད་ལ་ཡིད་ཆེས་ཡོད། དེ་ད་ཁྱོད་ཅི་ས་ཤེས་ཅི་ཟིན་ན་ངས་ས་ཤེས་བཟོ་ཕི་ཤེས་གི་ཀྱི་རེད་ར་ཡ་ཅི། ད་ང་གི་ཟ་ཟ་གུ་གུ་བཟོ་ང་རུ་དེ་ཡིན་ཟེར་ར་བཟོ་ཤེས་དེ་ད་མ་གཏོགས་ང་ལ་ཐ་ཤེས་ཅི་མི་འགའ་དེ་ད་ཁྱོད་འདྲ་ཞིག་ང་ཡོད་ལ་མ་འོང་ཁྲི་མང་པོ་ཁ་རུ་ཚོ་རྒྱལ་ཤེས་མི་ཐུབ་ན་ཡིན་ལ་མ་རེད། གཏོང་བཟོ་ཆ་རེད་ཚོང་མ་ཆེ་ཤེས་དེ་དེ་རེད། གཏོང་བཟོ་ཆ་རེད་ད། ཚོ་ན། དེ་འདྲ་འདི་རྒྱལ་ལ་མེད་མེད་རེད། ང་ཕངས་སོང་ན་ང་གྲོང་ཕངས་འགྲོ་སྲིད་གི། ཡོད་རེད། ང་ཕངས་སོང་གྲོང་ཕངས་འགྲོ་ལ་དེ་ངི་ཚོ་ལ་རོགས་པ་ནང་ལ་ཉན་ནང་ལ་ཁྲིད་གི་ལ། དེ་ཁྱོད་ནི་གཏོང་བཟོ་ཅི་ཉིན་ཟེར་བའི་ཚོང་ཕོ་ཤི་མང་ག། དེ་ང་ཨ་ནི་ཡང་ས་ཡ་ན་ག་འཛིན་འགྲོ་གི་ད་ད་རུང་ཁྱོད་ས་འདུག་གི་ད་ཅི་བྱས་ན་ཅའོ་ཡང་མོ་ཨ་ལེ་ཅེ་ཤེས། བུ་བུ་རེད། ང་ད་ཟེར་ཅི་འདྲ་འདྲ་རེད་འདུག་ན། ང་རྒྱལ་ཆེ་གི་ཟེར་གི་ང་རྒྱལ་མ་རེད་དེ་གྲོང་མོ་གྲོང་ཆུང་གི་སྐད་ཆ་ཤེས་ཡིན། གྲོང་མོ་གྲོང་ཆུང་དེ་ཅེ་ང་ཅེ་མ་བ་མི་རྒྱལ་ཟེར་ཡོང་ངས་ཅེ་བ་ཟེར་སྐད་ཡོང་ལ་མ་དེ་གྲོང་མོ་གྲོང་ཆུང་ཤེས་ལ་རོགས་པ་འདི་ནས་མང་པོ་ཡོད་རེད་བ། དེ་རྩིས་ཁྲི་རྒྱལ་གི་རེད་ཡ། དངོས་གནས་ཟེར་ནས་ཁྱོད་འདེང་བརྗོད་དོ། ང་རོགས་པ་འདི་ཚོ་ཚང་མ་ང་ཤིང་རྟ་སེར་པོ་དང་ཅ་ཁ་བཙོང་རེད། ཤིང་རྟ་སེར་པོ་ཅ་ཁ་ཐོང་མྱི་འདི་ཚོ་མེད་ཐབས་མེད་རེད་ཡ། དེ་མྱི་འདི་ཚོ་ཁྲིད་འགྲོ་དུས་ཁོ་ཚོར་ཟ་མ་བཞེངས་གི་རེད་ད་བཞེངས་གི་མ་རེད་ཡ། ཁོ་ཚོ་གླ་སྤྲད་གི་རེད་ད་གླ་སྤྲད་གི་མ་རེད། དེ་ས་ཡིན་ན་འགྲོ་གི་ཉི་མ་སྟོན་འདུག་གི་རེད། མགྲོན་ཁང་ནང་ཉི་མ་གཉིས་གསུམ་ཡར་འགྲོ་མར་འགྲོ་བྱས་ཉི་མ་གཅིག་གཉིས་འགོར་ལ་རེད། ང་ཉི་མ་གཅིག་འདུག་ཤག་བྱས་ཉི་མ་ལྔ་དྲུག་བྱས་ནས་མགྲོན་ཁང་ནང་མྱི་བཞི་ལྔ་ཡོང་གི་བུ་མོ་ཏག་ཏག་རེད། བུ་མོ་ནང་མགྲོན་ཁང་ཁ་ཁ་ཀྲིག་གྲ་སྒྲིག་བཟོ། མགྲོན་ཁང་རེ་རེ་ལ་ཉི་མ་རེ་ལ་སྒོར་མོ་200་ནས་ད་300་མ་མཐའ་རེད། དེ་མགྲོན་ཁང་གསུམ་བཞི་སུ་ཆེ་གི་ས་ང་ལས་མགྲོན་ཁང་གསུམ་བཞི་ལ་སྒོར་མོ་སྟོང་ཕྲག་ཆ་རེ་འགྲོ་ལ། དེ་ཟ་མ་དེ་ཅག་ཅིག་མ་ཅིག་དེ་ནས་དེ་ཆོག་དང་། དེ་ཁའི་སྟོང་ཕྲག་གཅིག་གཉིས་མ་གཏོགས་ཚོང་སི་མོ་ཧོ་སི་ཧི་ང་ལི་དེ། མི་ཤོག་ངས་ཧོ་ལྷ་ཁྱེད་ང་རྒྱལ་ཆེ་གི་ང་རྒྱལ་ཆེ་ལ་མ་རེད་ཤ་ཉེ། ད་དེ་ན་རྒྱལ་ཕུ་ཀྲོ་ཀྲོ་ཞིག་མང་གི་དེ་ད་ཅི་རེད་ན་རེད་ཁ་ནས་བཤད་ཚར་རེད། རྒྱལ། ན་ཆོད་དང་། ངོ་མ། ཕྱི་རུ་ངོ་མ་འཕངས་སོང་དུ་སང་ཉིན་ང་ཁ་ལ་ཉི་མ་ཅིག་ཅི་ཅིག་ཟེར་ན་དེ་བཟོ་རིན་རེད་གོ། ད་ཅི་ཅི་ཟེར་ན་ཁྱོད་ཅ་ཁ་བཙོང་གི་རེད་ལ་ཉི་མ་གཅིག་ལ། ཉི་མ་གཅིག་ཅ་ཁ་བཙོང་གི་རེད། ནོར་ཆུ་ཚོད་5་པ་གི་ཡང་ལོང་ཅ་ཁ་བཙོང་སྲིད་དུ་བཙོང་རན་ལེ་རེད། ཁྱོད་ཅི་འདྲའི་བཙོང་ཟེར་ན་ཕྱི་རུ་ ཐད་གཏོང་ནང་ཚོང་ཟེར་ན་ཚོང་རེད་ན་རེད། ངའི་སྐད་འཕྲིན་ནང་ཚོང་ཟེར་ན་ཚོང་རེད་ན། ངའི་མགྱོགས་འཕྲིན་ནང་ཚོང་ཟེར་ན་ཚོང་རེད་ན་རེད། ག་ལ་ཚོང་ཟེར་ན་ད་ཚོང་རྒྱུ་རེད་ན་རེད་གོ། དེ་ག་ཁྱོད་ཕངས་སོང་ན། དེ་ཆུ་ཁ་ཉན་དགོས་ཀྱི་རེད་ལ་ཡ། དེ་ཐད་གཏོང་ནང་ཅ་ཧ་བཙོང་གི་མ་རེད་ནས་ང་གཉིས་ཀ་ཕི་ཚུལ། ང་ཕངས་སོང་ན་ང་གི་ཉིར་ཉི་མ་ཐད་གཏོང་བཟོ་དགོས་སོང་ན་འདྲ། ཐད་གཏོང་ཐེངས་མ་གསུམ་ལ་བཟོ་དགོས་སོང་ན་འདྲ། ཉི་མ་གཅིག་ལ་ཐད་གཏོང་ཐེངས་མ་དུ་བཟོ་དགོས་སོང་ན་ངས་ཁྱོད་ཅ་ཧ་མ་སོང་བར་ད་ང་དེ་ཡིན་ཟེར་ར་བཟོ་ཟ་ཟ་སྒུག་བཟོ་ནི་ང་གི་བཙོང་རེད་ལེ། དེ་ཁྱོད་ཕངས་སོང་ན་ཁྱོད་དེ་ནང་བཞིན་དེ་རེད་ཨེ་རེད། ཡིན་དུ་ཡིན་དེ་ཁྱོད་ཀྱི་རྫས་རེད་ལེ་ཡ་དེ་ནི། དེ་རེད་ཨོ། རེད། ཉི་མ་གཅིག་ཟ་མ་གཅིག་ཡང་མ་ཡིན་ཁྱོད་རིགས་ཚོང་ཁོ་ཟེར་ན་ངས་ཚོང་མི་ཚོང་ཟེར་ལེ་དེ། ཨོ་ཡ། ཁྱོད། ང་འདི་ནས། ཨོ་ཡ། ཐད་གཏོང་ཡང་ཐད་ཀ་ང་གཉིས་དཔེ་དགའ་བ་ཅི་དོ། ད་ཐད་གཏོང་ང་གཉིས་ཨུ་ཚུགས་ནས་སྐད་ཆ་བཤད་ག་དཔེ་དགའ་ན་ཐད་གཏོང་ཐེངས་མ་གསུམ་ཅི་ཟིན་ན་སྐད་ཅི་ཟིན་ན་ང་གི་བཟོ་རེད་ལེ། ཉི་མ་གཅིག་ལ། དུ་ཚོང་ན་དུ་ཚོང་རེད། ངས་དུ་བཟོ། ཁྱོད་ཡིན་ན་དུ་ཡིན། དེ་འདྲ་བཟོ་རེད། སྐད་འཕྲིན་ནང་ནས་མི་བཟོ་རེད་ཟེར་འོང་རེད་ཀྱི་མ་རེད། དེ་ཡང་སྐད་འཕྲིན་ནང་ཡང་སྐད་འཕྲིན་ནང་ཏན་ཏན་ན་ངས་ཤེས་འགྲོ་ཟེར་ལེ། མེད་འོང་ཨེ། མེད། ཡ་མ་ཐད་གཏོང་ནང་ད་བཟོ་ན་ང་ན་ང་ཕངས་སོང་ན་ང་ཁྱོད་གི་མ་རེད། ཁྱོད་གི་ཐད་གཏོང་ཐེངས་མ་ཅི་ཅི་ཟིན་ན་ཡ་ཟེར་ནས་ང་གི་འདོ་ང་རང་གི་རྒྱུ་ཡིན་ཟེར་ན་ཟ་ཟ་སྒུག་གི་བཟོ་ཤི་ར་མི་ཐུབ་བཟོ། ང་གི་སུ་ལ་སྐད་ཆ་བཤད་གི་བཟོ་ནས་ཅི་བཤད་གི་བཟོ་ན་ང་གི་ད་བཤད་ནས་ཨ་སོང་མ་སོང་ད་རེད་ལ་ཡ། དེ་ཁྱོད་རི་འདྲ་ཡིན་ན་ཐད་གཏོང་ཐེངས་མ་ཅི་ཅི་ཟིན་ན་ཁྱོད་གི་ཐད་གཏོང་བཟོ་གི་རེད། སང་ཅི་ཟིན་ན་ད་བཟོ་གི་རེད་དེ། རྒྱ་རྒྱ་རྒྱ། ནི་ད་འགྲན་དུ་རྒྱལ་གྱི་ཡིན་གོ་དེ་ནི། དེ་མ་ཚིག་གོ། ཡང་མི་འགྲོ་རྒྱུ་ཆེན་པོ་ཡིན་ད་མི་འགྲོ་རྒྱུ་ཆེན་པོ་བཟོ་རྒྱུ་ཡིན་ད་ཟིན་ཚིག་རོ། ཡང་མི་འགྲོ་གི་ད་གི་ཡིན་གྱི་མི་གཉིས་ཐུག་གི་ར། ཁྱོད་ད། ཅ་ག་དེ་ནི། ཨ་ལ་འོང་ཁྱོད་རུ་འདྲ་ཡིན་ན་ཕངས་སོང་ན་ང་ས་ལ་ལ། གྲ་སྒྲིག་ཡང་ཡོང་ལ་ཆོག་ཐད་ཀ་ཨ་ལ་ལ་དེ་དེ་བཟོ་གི་ལེ་ཡ། ཨོ་ཡ། ང་ཡང་ཙེ་ད་འགྲོ་ས་འདུག་ས་ཨ་ཡོ་ཁྱོད་གྲ་སྒྲིག་བཟོ་གི་ལེ། རེད་རེད། ད་གྲ་སྒྲིག་ངས་བཟོ་གི་རེད་ད་ག། ཁྱོད་ད། ཐད་གཏོང་ཐེངས་མ་གསུམ་ཡིན་དོ་བཞི་ཡིན་དོ་ལྔ་ཡིན་དོ་བསྡུ་ཨ། ད་ལྟ་ནས་གི། སོང་ཡིན་གྱི་ནང་པའི་ཉི་མ་གཅིག་ཐད་གཏོང་བརྒྱ་ཐམ་པ་བཟོ་གི་ན་བཟོ་གི་ཡ། ཨོ་ཁྱོད་ཁྱོད་ཁྱོད། ཡ་ཡ། ད་ནང་པའི་ཉི་མ་གཅིག་ལ་ང་རོགས་བཟོ་གི་ལེ་དེ་ང་ཁྱོད་ང་ཕངས་ང་ཁེ་སོང་དུ། ཁྱོད་ད། དེ་རེད་ལེ། ནང་རེད་འགྲོ་རྒྱུ་ནང་ང་རེད་ད། ཉི་མ་ཆ་ཞིག་འཕྲོ་ནི་རེད་ད་ནང་ཡིན། ཁྱོད་ཅིག་ཟེར། ཡ། ང་འདི་ནས་ངའི་རོགས་པ་མང་པོ་ཁྲིད་ཡོང་རྒྱུ་ལ་རེད། ཨ་ཡོ་ཅི་ཟེར་ཧ་ཐེག་ག། བཀའ་དྲིན་ཆེ་བཀའ་དྲིན་ཆེ། མི་ཡིན་ད་ངས་ཐོར་ཐོར་འགྲོ་ལོང་སོང་བྱས་ལ་མ་ཚང་གཉིས་ཤིག་རིག་གི་མི་རེད། ཁ་ཤས་ཡོང་ཆ་ཅི་ད་ཡོང་ཆ་ཅི་ད། ཡོང་ཆ་ཅི་ད་ཨང་། ད་ལྟ་དེ་ན་རྒྱའི་བུ་ཕྲུག་སྤྲོ། Thanks for watching.